རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་10་པ་སྨིན་དྲུག་ཟླ་བའི་ཚེས་པ་2་དང་། ཕྱི་ལོ་2024་ལོའི་ཟླ་བ་12་པའི་ཚེས་3་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དབུས་གོ་སྟོན་གོ་སྒྲིག་ཚོགས་ཆུང་ནས་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་བའི་སྐོར་དང་། ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་ཀརྨ་ཡེ་ཤེས་ལགས་ཀྱིས་མཐོ་སློབ་ཁག་ཏུ་འགྲིམ་བཞིན་པའི་བོད་པའི་གཞོན་སྐྱེས་རྣམས་ལ་བོད་མིའི་སྒྲིག་འཛུགས་དང་སྲིད་བྱུས་གལ་གནད་སྐོར་ལ་གོ་རྟོགས་སྤེལ་བའི་གཞུང་འབྲེལ་འཚམས་གཟིགས་དབུ་འཛུགས་གནང་བའི་སྐོར། དབྱིན་ཡུལ་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་ཀྱིས་ལོན་ཌོན་གཟའ་མཇུག་བོད་ཡིག་སློབ་གྲྭར་འཚམས་གཟིགས་གནང་བའི་སྐོར། རྒྱ་གར་བྱང་ཤར་ཁུལ་གྱི་ས་གནས་འགོ་འཛིན་ཁག་ཅིག་ནས་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་མཆོག་ལ་འཚམས་འདྲིའི་མཇལ་བཅར་ཞུས་པའི་སྐོར། ཤེས་རིག་ལས་ཁུངས་སུ་འཛིན་རིམ་དགུ་པའི་སྤྱི་ཚོགས་ཚན་རིག་སློབ་དེབ་གཏན་འབེབས་ཀྱི་ཚོགས་འདུ་འཚོགས་པའི་སྐོར། ཡང་ཤེས་རིག་སློབ་ཡོན་ཚན་པ་ནས་རྒྱ་གར་བྱང་ཕྱོགས་ཁུལ་དུ་ཤེས་རིག་སློབ་ཡོན་སྐོར་ལ་གོ་རྟོགས་སྤེལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་སྤྱི་ཟླ་12་པའི་ཚེས་2་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དབུས་གོ་སྟོན་གོ་སྒྲིག་ཚོགས་ཆུང་ནས་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་ཡོད་པ་རེད། ཡོངས་ཁྱབ་གསལ་བསྒྲགས་འདིའི་ནང་ལ་འདི་ལོའི་སྐུ་ཡི་འཁྲུངས་སྐར་གྱི་གཞུང་འབྲེལ་མཛད་སྒོའི་ཐོག་ལ་དཔལ་ལྡན་བཀའ་ཤག་གི་གསུང་བཤད་ནང་། ཕྱི་ལོ་2025་ལོའི་ཟླ་བ་7་པ་ནས་རྒྱལ་སྤྱིའི་ཁྱོན་ལ་ལོ་འཁོར་མོ་གཅིག་གི་རིང་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་གཏན་འཁེལ་བའི་སྐོར་ལ་ཡོངས་ཁྱབ་གནང་ཡོད་པ་བཞིན། ཕྱི་ལོ་2025་ལོའི་ཟླ་བ་7་པའི་ཚེས་5་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་སྒྲིག་འཛུགས་ངོས་ནས་བོད་གཞིས་བྱེས་ལྷ་མི་ཡོངས་ཀྱི་ཚབ་ཞུས་ཏེ། ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུའི་གསལ་བསྒྲགས་ཤིག་སྤེལ་འདུག་ལ། ཕྱི་ཉིན་སྤྱི་ཟླ་7་པའི་ཚེས་6་སྟེ་མགོན་པོ་གང་ཉིད་མཆོག་ཕྱི་ལུགས་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་གྱི་གཞུང་འབྲེལ་མཛད་སྒོ་སྲུང་བརྩི་དང་བསྟུན། ལོ་འཁོར་མོ་གཅིག་གི་རིང་ལ་བཞུགས་སྒར་གཙོས་པའི་རྒྱལ་སྤྱིའི་ཁྱོན་ལ་གོ་སྟོན་དང་འབྲེལ་བའི་མཛད་རིམ་སྣ་མང་གོ་སྒྲིག་ཞུ་རྒྱུ་ཡིན་པར་སོང་། བླ་སློབ་དད་དམ་དང་སྤྱི་མཐུན་རྒྱལ་ཚོགས་རྟེན་འབྲེལ་ཕྱིར་ཞལ་འདེབས་འབུལ་བློ་ཡོད་རིགས་ནས་སོ་སོའི་གནས་ཡུལ་ས་གནས་འགོ་འཛིན་ལས་ཁུངས་དང་སྐུ་ཚབ་དོན་གཅོད་ལས་ཁུངས་བརྒྱུད་འབུལ་གནང་ཡོང་བའི་ཡོངས་ཁྱབ་གསལ་བསྒྲགས་འདི་སྤེལ་ཡོད་པ་རེད། ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་ཀརྨ་ཡེ་ཤེས་ལགས་ནས་རྒྱ་གར་ལྷོ་ཕྱོགས་དང་ལྡི་ལི་ཁུལ་གྱི་མཐོ་སློབ་ཁག་ཏུ་འགྲིམ་བཞིན་པའི་བོད་པའི་གཞོན་སྐྱེས་རྣམས་ལ་བོད་མིའི་སྒྲིག་འཛུགས་དང་སྲི་ཞུའི་གལ་གནད་དང་ནང་བཞིན་སྲི་ཞུའི་ལས་བྱེད་ཁོངས་ལ་འཛུལ་ཞུགས་བྱ་རྒྱུའི་གོ་སྐབས་སོགས་ཀྱི་སྐོར་ལ་གོ་རྟོགས་སླད་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་བཞིན། ཁ་སང་སྤྱི་ཟླ་12་པའི་ཚེས་2་རེས་གཟའ་ཟླ་བའི་ཉིན་འདེམས་ལྷན་ཚོགས་གཙོ་ཀརྨ་ཡེ་ཤེས་ལགས་ཀྱིས་སྦེང་ལོར་བོད་ཁྱིམ་སྡོད་ཁང་དུ་སྦེང་ལོར་གྱི་མཐོ་སློབ་ཁག་ཏུ་འགྲིམ་བཞིན་པའི་རང་རེའི་གཞོན་སྐྱེས་རྣམས་ལ་བོད་མིའི་སྒྲིག་འཛུགས་དང་སྲི་ཞུའི་གལ་གནད། སྲི་ཞུའི་ལས་བྱེད་ཁོངས་ལ་འཛུལ་ཞུགས་བྱ་རྒྱུའི་གོ་སྐབས་སྐོར་ལ་གསུང་བཤད་གཙོ་བོར་གྱུར་བའི་རང་རེའི་གཞོན་སྐྱེས་རྣམ་པས་བོད་མི་ཞིག་ཡིན་པའི་ཆ་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་རྒྱུན་འཛིན་བྱ་རྒྱུའི་འོས་འགན་སྐོར་ལ་ལམ་སྟོན་གསུང་བཤད་བཅས་གནང་འདུག། རགས་ཟིན་ལྟར་བྱས་ན། ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་ཀརྨ་ཡེ་ཤེས་ལགས་ནས་མུ་མཐུད་ཕྱི་ཚེས་8་བར་སྦེལ་ཀོབ་དང་མཱི་སོར། སྦེང་ལོར། ལྡི་ལིར་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་གི་ཡོད་པ་རེད། ཁ་ཉིན་སྤྱི་ཟླ་12་པའི་ཚེས་1་རེས་གཟའ་ཉི་མའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དབྱིན་ཡུལ་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་ཀྱིས་རྒྱལ་ས་ལོན་ཌོན་དུ་ཡོད་པའི་གཟའ་མཇུག་བོད་ཡིག་སློབ་གྲྭར་འཚམས་གཟིགས་གནང་འདུག། དེ་ཡང་དབྱིན་ཡུལ་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་ཀྱི་སྐུ་ཚབ་དོན་ཁང་གི་ཐད་ཀའི་སྟངས་འཛིན་འོག་ལ་ཡོད་པའི་ལོན་ཌོན་བོད་ཡིག་གཟའ་མཇུག་སློབ་གྲྭའི་འཛིན་གྲྭ་སོ་སོར་ཆེད་ཕེབས་ཀྱིས་གཟིགས་ཞིབ་དང་འབྲེལ། སློབ་མ་རྣམ་པས་བོད་སྐད་སྐྱོན་དགོས་པའི་ལམ་སྟོན་དང་ཕ་མའི་ཚོགས་ཆུང་གིས་གཙོས་པའི་འབྲེལ་ཡོད་ཕ་མ་རྣམས་ལ་ཡང་སོ་སོའི་ཁྱིམ་ཚང་དུ་ཕ་སྐད་ངེས་པར་དུ་སྐྱོན་དགོས་པའི་ལམ་སྟོན་གནང་འདུག། གཞན་ཡང་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་ཀྱིས་ཕྱི་རྒྱལ་དུ་ཡོད་པའི་གཟའ་མཇུག་བོད་ཡིག་སློབ་གྲྭ་ཁག་ནི་བོད་ཀྱི་སྐད་ཡིག་སྲུང་སྐྱོབ་གནང་མཁན་སྒྲིག་འཛུགས་གལ་གནད་ཅིག་ཡིན་པ་ཤེས་པའི་ཐོག་ནས་སློབ་གྲྭ་རྒྱུན་གནས་ཡོང་རྒྱུར་ཕ་མ་རྣམ་པས་རང་ཉིད་ཀྱི་ཕྲུ་གུ་སློབ་འཇུག་བྱ་རྒྱུ་གལ་འགངས་ཆེན་པོ་ཡིན་པ་གསུངས་འདུག། ཕྱོགས་མཚུངས་སྐུ་ཚབ་དོན་གཅོད་ཀྱིས་སློབ་གྲྭའི་དགེ་རྒན་རྣམ་པ་དང་བཞུགས་མོལ་ཚོགས་འདུ་སྐོང་ཚོགས་གནང་འདུག་པ་དང་། སྐབས་དེར་སྐུ་ཚབ་དོན་གཅོད་ཀྱིས་དགེ་རྒན་རྣམ་པས་སོ་སོས་ལས་ཞོར་དུ་སྤྱི་སེམས་བཅངས་ནས་བོད་ཡིག་སློབ་ཁྲིད་གནང་བ་ནི་རླབས་ཆེན་གྱི་བྱ་གཞག་ཅིག་ཡིན་པར་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུས་གནང་འདུག། ཁ་ཉིན་རེས་གཟའ་སྤེན་པའི་ཉིན་ལ་རྒྱ་གར་བྱང་ཤར་ཁུལ་གྱི་ས་གནས་འགོ་འཛིན་ཁག་ཅིག་ནས་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་མཆོག་ལ་འཚམས་འདྲིའི་མཇལ་བཅར་ཞུས་འདུག། དེ་ཡང་མེའོ་ཆོས་འཕེལ་གླིང་གི་ས་གནས་འགོ་འཛིན་བསྟན་འཛིན་ཚངས་པ་ལགས་དང་། ཏི་ཛུ་དར་རྒྱས་གླིང་གི་ས་གནས་འགོ་འཛིན་ཀུན་དགའ་འཇིགས་མེད་ལགས། བསྟན་འཛིན་སྒང་ས་གནས་འགོ་འཛིན་རབ་བརྟན་ཚེ་རིང་ལགས། ཀྲུ་ཀྲིང་ས་གནས་འགོ་འཛིན་བདེ་ཆེན་དབང་པོ་ལགས་བཅས་ལས་གྲུབ་པའི་བོད་མིའི་སྐུ་ཚབ་ཚོགས་ཆུང་ནས་རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་མཆོག་དང་མཇལ་འཕྲད་ཀྱིས། མངའ་སྡེའི་འོས་བསྡུའི་ཁྲོད་སྐུ་ཞབས་ཁོང་ལ་རྒྱལ་ཁ་ཐོབ་པར་འཚམས་འདྲི་ཞུས་འདུག་པ་མ་ཟད། ཉེ་ལམ་མོན་ཡུལ་ལྷ་སྡེ་མི་སྡེ་ཡོངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པར་ཐུགས་རྗེ་ལེགས་འབུལ་ཞུས་འདུག། འཚམས་འདྲིའི་མཇལ་འཕྲད་དང་སྦྲགས། རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་ཁུལ་ས་གནས་འགོ་འཛིན་རྣམ་པས་ཁྱབ་ཁོངས་ས་གནས་བོད་མིའི་བདེ་དོན་དང་འབྲེལ་བའི་ཞུ་སྙན་ཞིག་ཕུལ་ཏེ། དཀའ་སེལ་རོགས་སྐྱོར་ཡོང་བའི་རེ་སྐུལ་ཡང་ཞུས་འདུག། མངའ་སྡེ་སྤྱི་ཁྱབ་བློན་ཆེན་མཆོག་ལ་མཇལ་འཕྲད་སྐབས་སུ་ས་གནས་འགོ་འཛིན་རྣམ་པ་དང་ལྷན་དུ་ས་གནས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཏར་ཏཱ་རག་ལགས་དང་ཚོགས་པའི་དྲུང་ཆེ་ཉི་མ་སེང་གེ་ལགས་ལྷན་བཅར་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ཡིག་ཚང་གི་གོ་སྒྲིག་འོག་ལ་ཉེ་ལམ་སྤྱི་ཟླ་11་པའི་ཚེས་25་ནས་29་བར་བཅས་ཉིན་གྲངས་ལྔའི་རིང་ལ་གཞི་རིམ་གོང་མའི་འཛིན་རིམ་དགུ་པའི་སྤྱི་ཚོགས་ཚན་རིག་སློབ་དེབ་གཏན་འབེབས་ཀྱི་ཚོགས་འདུ་ཞིག་ཚོགས་འདུག། དེ་ཡང་ཤེས་རིག་ལས་ཁུངས་ཀྱི་ཚོགས་ཁང་ནང་ལ་ཚོགས་པའི་སློབ་དེབ་གཏན་འབེབས་ཀྱི་ཚོགས་འདུ་འདིའི་ཐོག་ལ་བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་དང་། གཞི་རིམ་གོང་མའི་བསླབ་གཞིའི་རྩ་འཛིན་ལྟར་འཛིན་རིམ་དགུ་པའི་སློབ་དེབ་ཀྱི་བསླབ་གཞིའི་རྩ་འཛིན་དང་དཀར་ཆག་བཟོ་སྒྲིག་གི་ཚོགས་འདུ་གཞིར་བཟུང་། སློབ་དེབ་རྩོམ་སྒྲིག་པ་པ་སངས་ཚེ་རིང་ལགས་ཀྱིས་རྩོམ་སྒྲིག་ཡོངས་སུ་གྲུབ་སྟེ་མཐའ་མའི་གཏན་འབེབས་ཀྱི་ཚོགས་འདུ་དེ་ཚོགས་གནང་འདུག། ཐེངས་འདིར་བསྐྱར་ཞིབ་ཚོགས་འདུ་འདིའི་ཐོག་ལ་ཤེས་ཡོན་ལྷན་ཚོགས་ཡིག་ཚང་གི་སློབ་དེབ་ཚན་པའི་འགན་འཁུར་བ་དགེ་འདུན་དོན་ཡོད་ལགས་དང་སློབ་དེབ་རྩོམ་སྒྲིག་པ་པ་སངས་ཚེ་རིང་ལགས། གཞི་རིམ་གོང་མའི་སློབ་དེབ་བསྐྱར་ཞིབ་ཚོགས་ཆུང་གི་ཚོགས་མི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་ཀུན་དགའ་ལགས་དང་། རྡ་ས་བོད་ཁྱིམ་གྱི་སྤྱི་ཚོགས་ཚན་རིག་དགེ་རྒན་བསྟན་འཛིན་དབང་ཕྱུག་ལགས། མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭའི་སྤྱི་ཚོགས་ཚན་རིག་དགེ་རྒན་ཀུན་བཟང་རྡོ་རྗེ་ལགས། སམ་བྷོ་ཊ་ཅནྡྲ་གི་རིའི་སྤྱི་ཚོགས་ཚན་རིག་དགེ་རྒན་བསྟན་འཛིན་དབྱངས་སྐྱིད་ལགས། ཅོན་ཏ་ར་བོད་ཁྱིམ་སློབ་གྲྭའི་སྤྱི་ཚོགས་ཚན་རིག་དགེ་རྒན་དབྱངས་སྒྲོན་བཀྲ་ཤིས་ལགས། རཱཇ་པུར་བོད་ཁྱིམ་སློབ་གྲྭའི་སྤྱི་ཚོགས་ཚན་རིག་དགེ་རྒན་བློ་བཟང་དོན་གྲུབ་ལགས། སྤྱི་ཚོགས་ཚན་རིག་དགེ་རྒན་ཟུར་པ་ངག་དབང་ཚེ་བརྟན་ལགས་བཅས་ལྷན་འཛོམས་ཀྱིས་འཛིན་རིམ་དགུ་པའི་སྤྱི་ཚོགས་ཚན་རིག་སློབ་དེབ་གཏན་འབེབས་ཀྱི་རགས་ཟིན་ལ་སློབ་ཕྲུག་ཚོའི་དགོས་མཁོ་དང་དོ་དབྱིངས་ལ་གཞིགས་ནས་གྲོས་བསྡུར་དང་དེ་འབྲེལ་བགྲོ་གླེང་གིས་གཏན་འབེབས་གནང་འདུག། ཐེངས་འདིར་ཤེས་རིག་ལས་ཁུངས་ནས་གཏན་འབེབས་ཟིན་པའི་སློབ་དེབ་གང་མྱུར་པར་སྐྲུན་གནང་སྟེ་སློབ་གྲྭ་ཁག་ལ་འགྲེམས་སྤེལ་གནང་རྒྱུ་རེད་འདུག། ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་ཚན་པའི་འགན་འཛིན་བསོད་ནམས་བཟང་མོ་ལགས་དང་འབྲེལ་ཡོད་ལས་བྱེད་བསོད་ནམས་ཆོས་སྒྲོན་ལགས་རྣམ་གཉིས་ནས་རྒྱ་གར་བྱང་ཕྱོགས་ཁུལ་ཇ་ལན་དར་དང་ཅན་དི་གར། ལྡེ་ར་ལྡུན། ད་ག་ནང་བཞིན་བོད་ཁྱིམ་བཟོ་རིག་སྒྱུ་རྩལ་སློབ་གཉེར་ལྟེ་གནས་ཁང་བཅས་སུ་ཡོད་པའི་བོད་པའི་སློབ་མ་རྣམས་ལ་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་སྐོར་ལ་གོ་རྟོགས་དང་། ད་ལྟ་ཤེས་རིག་སློབ་ཡོན་བཞེས་མཁན་སློབ་མ་རྣམས་ཀྱི་གནས་སྟངས་ད་ག་ནང་བཞིན་མ་འོངས་ཡར་རྒྱས་གཏོང་ཕྱོགས་སྐོར་ལ་རྒྱུས་ལོན་སོགས་གནང་འདུག། ཤེས་རིག་སློབ་ཡོན་ཚན་པའི་འགན་འཛིན་བསོད་ནམས་བཟང་མོ་ལགས་དང་ལས་བྱེད་བསོད་ནམས་ཆོས་སྒྲོན་ལགས་རྣམ་གཉིས་ནས་མཐོ་སློབ་ཁག་ཏུ་ཡོད་པའི་བོད་པའི་སློབ་མ་རྣམས་ལ་སློབ་ཡོན་ལས་གཞི་དང་སློབ་ཡོན་ཕུལ་ཕྱོགས་ཀྱི་ཆ་རྐྱེན། སྙན་ཞུ་ཕུལ་བའི་རིམ་པ་ད་ག་ནང་བཞིན་ཕན་ཡོན་བཅས་ཀྱི་སྐོར་ལ་གོ་རྟོགས་སྤེལ་གནང་འདུག། ཤེས་རིག་ལས་ཁུངས་ཀྱི་སློབ་ཡོན་ཚན་པ་འདི་ནི་བཙན་བྱོལ་བོད་མིའི་སློབ་ཕྲུག་རྣམས་ལ་མཐོ་སློབ་དང་གཙུག་ལག་སློབ་གཉེར་ཁག་ཏུ་མཐོ་རིམ་སློབ་སྦྱོང་མུ་མཐུད་བྱ་རྒྱུར་སློབ་ཡོན་གྱི་མཐུན་འགྱུར་ཞུ་མཁན་གྱི་ཚན་པ་ཞིག་ཡིན་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་Tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།